མཚན་སྙན་ཡོངས་སུ་ཁྱབ་པའི་ཆོས་ལུགས་རིག་གནས་དར་བའི་གནས་མཆོག་དེ་སྡེ་དགེ་པར་ཁང་བཙུགས་ནས་ད་ལྟའི་བར་ལོ་ངོ་300ལྷག་གི་ལོ་རྒྱུས་ཡོད། པར་ཁང་ནང་གི་ཆོས་གཞུང་དང་ཤོག་བུ་སོགས་ནི་ལག་ཤེས་པ་དག་གིས་ད་དུང་སྲོལ་རྒྱུན་གྱི་ལག་ཤེས་བཟོ་རྩལ་སྤྱད་དེ་བཟོ་བཞིན་ཡོད། དེ་ཡང་པར་ཁང་རྒྱལ་ཕྱི་ནང་གི་ཡུལ་གྲུ་ཀུན་ཏུ་སྐད་གྲགས་ཡོད་པའི་རྒྱུ་རྐྱེན་ཞིག་ཡིན་པ་རེད། དེ་ནས་ད་དེ་འདྲ་ཞིག་ལ་ད་ཕ་ནང་ལ་སྐད་ལྷ་ཀླུ་རྒྱལ་ཟེར་མི་དེ་པར་དུ་ཁེལ་ཡོད་རེད་ལ། པར་དུ་ཁེལ་ཡོད་འདུག་དེ་ནས་ན་ལས་སྡེ་དགེ་རྒྱལ་པོ་ལ་ཕུལ། དེ་སྡེ་དགེ་རྒྱལ་པོ་ལ་དེ་ནས་པར་དེ་ད་སྒང་གི་ཡུལ་རང་ད་པར་དེ་ཚད་འདོད་རེད་ལ། དེ་ནས་རྟེན་འབྲེལ་ཡོད་ཟེར། དེ་ནས་ཨ་ན་ཁོང་ཨ་ན་ལས་དེ་ནས་པར་ཁང་ལས་རེད་ལ། པར་ཁང་ལས་ཚར་དེ་དེ་ནས་དེའི་ཁུལ་ལ་ད་ཤིང་དང་འདི་ནང་ཤེས་བྱ་ཚང་མ་ལས་ལས་བྱས། དེ་ནས་འདི་གི་པར་ཤིང་གི་ཐོག་ལ་བཤད་ན་ཡར་རྒྱ་སྣུམ་ཕུ་ནང་ན་ཡོད་ཟེར། སྣུམ་ཕུ་ནང་ལས་དེ་ནས་དེ་དུས་ཕལ་ཆེར་རྒན་པ་ལས་མཛད་དོ། སྡེ་དགེ་པར་ཁང་ལས་མཛད་དོ། ཚང་མ་ཡོད་མ་ཐེ་ཨ་འདི་ཁུལ་ལ་དེ་འདྲ་ཞིག་ད་ནག་ཅིག་ཡོད་ཟེར། ཕུན་ཚོགས་ཚེ་རིང་ནི་སྡེ་དགེ་པར་ཁང་ནང་གི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་བོད་ཀྱི་པར་བརྐོས་རྒྱུན་འཛིན་པ་ཡིན་ལ། ཁོང་གིས་གནའ་བོ་ཡི་པར་ཤིང་བཞེངས་བཟོ་དང་ཞིབ་བསྡུར། ཞྭ་བརྐོས་ཅན་གྱི་ལས་དོན་གཉེར་ནས་ལོ་40ལྷག་འགོར་ཡོད། ལོ་ངོ་མང་པོའི་རིང་གི་ལས་གཉེར་ཉམས་མྱོང་ལས། ཁོང་ནི་པར་ཁང་ནང་གི་ལས་རིགས་ཡོད་ཚད་ལ་བྱང་ཆ་ཡོད་པ་རེད། ཨི་སི་ད་ང་ཤེས་འདྲ་ཞིག་ལས་དེ་ནས་པར་གསར་པ་བརྐོས་ཡོང་ཟེར་ཡག་ཧུར་ཐག་བྱེད། སྔ་མོ་གི་དཔེ་ཆ་དེ་ཉིད་ཧུར་ཐག་བྱེད། ཧུར་སྐྱེད་བྱེད། དེ་ནས་དཔེ་ཆ་མགོར་ལྟ་བ་རྒྱལ་སྐྱེས་ཚར་དེ་ན་དེ་ཤིང་ཐོག་ལ་ཡག་ཧོང་པར་ཤིང་ཐོག་ལ་སྐྱེས་དགོས་རེད། འབྲུ་ཆེ་པོ་གོ་བ་ན་བྲིས་པ་དང་ཆུང་ཆུང་གོ་བ་ན་དེ་ནས་ལྟ་བ་དེ་འདྲ་ཞིག་བཀོད་ཚིག་བྱེད། དེ་འདྲ་ཞིག་དེ་ནས་ཡག་འབྲུ་ཁ་རུ་ལི་ཞིག་དེ་འདྲ་ཞིག་ལས་གི་རེད། རྒྱུན་འཛིན་བྱེད་པའི་པར་ཤིང་གི་ཆོས་གཞུང་ཡོངས་བདག་དང་སྤུས་ལེགས་ཞིབ་ཕྲ་སྒོས་པར་འདེབས་བྱེད་ཐུབ་པའི་ཆེད་དུ། སྡེ་དགེ་པར་ཁང་གིས་མི་རེས་ཉིན་རེར་པར་ངོས་ཚུན་གཅིག་ལས་བརྐོ་མི་ཆོག་པའི་གཏན་འཁེལ་བྱས་ཡོད། པར་ངོས་ཤིག་བརྐོས་རྗེས་ད་གདོད་ཐོག་མར་པར་འདེབས་ཐེངས་གཅིག་བྱེད་པ་དང་། དེ་ནས་ཆེད་མི་ལ་སྤྲད་ནས་ཡིག་འབྲུ་རེ་རེ་བཞིན་དུ་ཞིབ་བསྡུར་བྱེད་པ་རེད། དང་པོ་དང་པོ་ཁོང་དང་བརྐོ་མ་བརྐོ་ཚར་ལ། བརྐོ་ཚར་དུས་དེ་ན་ལ་དེ་ནི་ང་ཚོ་ཚུགས་ན་རྩིས་ལེན། པར་ཁང་ཚུགས་ཀྱི་མགོ་ཁྲིད་འགྲོ་དེ་ནི་རང་འགྲོ་དེ་ཚུགས་རྩིས་ལེན། ཁོ་སང་འགྲོ་ཚར་དུས་དེ་ནི་ཕ་ན་ལྷང་ལྷང་སྒང་ཚང་འདྲ་ཞིག་དེ་ནི་ཡིག་ད་ད་དེ་འདྲ་འོང་ཅི་ད་མཁས་པ་ཆེན་པོ་རེད། ད་དེ་ནང་དུ་ཡིག་གསར་ཡོང་ལྟ་ཞིག་འོང་ཁྱེད་ལོ་སུན་ཨང་གི་འགྲོ་ནོ་ཨང་གི་ད་དེ་འདྲ་ཞིག་ལ། དེ་འདི་དེ་ནི་པར་འདི་མ་གི་པར་ཤིང་འདི་བརྐོ། པར་ཤིང་འདི་གཅོད་རྒྱུ་ཞིག་དེ་འདྲ་ལས་འདི་དེ་ན་ལས། དེ་ནས་གཅིག་ན་ལས་ནོར་མི་བྱེད། གཅིག་ན་ཡི་གེ་གི་གཟུགས་དེ་ཡག་མོ་ཞིག་དེ་ནས་གདེང་སྤྲོ་མོ་ཞིག་མ་བརྒྱབ་ན་དེ་ནས་ཤི་ཡ་ཤི་མ་ལས་དེ་ནས་རང་གི་ཁ་ཉིན་སྣ་སོང་ཡག་མོ་མེད་རྒྱུ་ཡན་ལག་ཆད་ཟིན་འདྲ་ལས། དེ་འདྲ་འདྲ་མི་འདྲ་རེ་ཡོང་། དེ་ནས་ཕྱི་ལ་འདོན་རྒྱུ་ཁུ་སིམ་ནའང་དེ་ནས་ཡག་པོ་མེད་རྒྱུ་དེ་འདྲ་ཞིག་དེ་ནས་འདི་སེམས་ཁུར་སྤྲང་མོ་ཞིག་བཟོ་བཟོ་སྤྲང་མོ་ཞིག་དགོས་ལེ་རེད། པར་བརྐོས་འདི་གནའ་བོ་ཡི་སྲོལ་རྒྱུན་ལག་ཤེས་བཟོ་རྩལ་ད་ལྟའི་བར་རྒྱུན་འཛིན་བྱས་ནས། ལོ་རེར་ཆོས་དཔེ་མང་པོ་པར་འདེབས་བྱེད་མི་ཐུབ། ཁྱད་པར་དུ་ནང་དོན་མང་བའི་དཔེ་ཆ་ལྟ་བུ་ཡིན་ན། ལས་རིམ་དུས་ཚོད་ཅུང་རིང་པོ་དགོས་པ་རེད། པར་གཉིས་གསེར་གྱི་ལྗོན་ཟེར། གཅིག་ན་ཀོ་ལུ་སྤྲང་མོ། གཅིག་ན་ཤིང་གི་རྒྱུ་ཆ་ཡག་མོ། དེ་ནས་གཉིས་ན་དེ་ནས་རབ་གནས་དང་རྟེན་དགོས་ཟེར། ད་འདྲ་མི་འདྲ་སྤྲང་མོ་ད་ལྟ་ཡང་གསེར་དང་ལྡན། དེ་ནས་དེ་ལྟ་དེ་གི་ཐོག་དེ་དེ་དེ་ན་ལས་དེ་ནས་ད་ལྟ་ཁོ་མོ་གཉིས་དེ་མང་། རིག་གནས་ཆེན་གྱི་གཉིས་དེ་མང་། དེ་ནས་འདི་གི་དེ་བེད་སྤྱོད་དུ་ཡོད་ཞེས་མི་རག་རྒྱུ་རེད་ལ། ད་བདག་ཉིད་ཡག་མོ་ཞིག་བྱས་ན་ཡང་རིན་པོ་ཆེ་ལྷག་གི་ས་འགན་སོང་ལ། དེ་དེ་འདྲ་ཞིག་བསྡད་ཀྱི་དེ་རྒྱ་ཉུང་ཉུང་འདྲ་ཞིག་ལ་དེ་ནས། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རིག་གནས་ཕུན་སུམ་ཚོགས་ལ་ལོ་རྒྱུས་རིང་པོ་ལྡན། ཆོས་དཔེ་ཉར་གསོ་བྱེད་མཁན་ཧ་ཅང་མང་པོ་ཡོད། ཕུན་ཚོགས་ཚེ་རིང་དང་བསམ་བློ་གཅིག་པའི་ཁོའི་ལས་གྲོགས་ཚོས། ཐོག་མཐའ་བར་གསུམ་དུ་ལས་རིམ་རེ་རེ་ཡི་ནང་སྲོལ་རྒྱུན་གྱི་ལག་ཤེས་བཟོ་རྩལ་རྒྱུན་འཛིན་བྱེད་པ་ལས་ཁེ་བཟང་ཁོ་ན་མི་དམིགས་པ་རེད། དེ་ནས་ཅི་ན་རང་གི་སྒྲུབ་གཞུང་སྒྲུབ་པ་གཞུང་ཟེར་ལ་དེ་འདྲ་ལོ་རེ་འགྲོ་ཅིང་དེ་ནས་མ་གི་ཀོ་ལུག་དོ་ད་མ་ན་ཁུ་རི་གོ་གདན་གདན་ཡིག་ཟེར་ལ་རྐང་གདན་དེ་ནང་མ་འདྲ་པ་ཞིག་རེད། དེ་ནས་འདྲ་ཞིག་ལག་པ་ཆུང་ཆུང་ཞིག་བཀོལ་ཐུབ་ན་ཡག་འདུག་དེ་ནས་དེ་གི་ཐོག་ལ་ཤིང་འདྲ་ཡིན་ནའོ་ཤིང་གི་རྒྱུ་ཆ་བཟང་ངན་དེ་འདྲ་འདྲ་མི་འདྲ་རེ་འགྲོ་མ་དེ་ཅི་ཅི་ཞིག་ཚིག་གི་དོན་འདྲ་རྒྱུ་དེ་ཕལ་ཆེར་ཁྲོ་ཆ་འདྲ་རྒྱས་དགོས་དེ་དེ་ནས་ཤིང་དེ་ལ་འདྲ་མི་འདྲ་རེ་འགྲོ་རེད། བོད་ཀྱི་ལག་ཤེས་བཟོ་རྩལ་མི་ཚེ་གང་བོ་འཛིན་ཤོག་སྤེལ་གསུམ་བྱས། འཇིག་རྟེན་འདིར་ལས་རིགས་སྣ་མང་ཡོད་པས། ཡིན་ཡང་ཕུན་ཚོགས་ཚེ་རིང་གི་སེམས་སུ། དུས་གཏན་དུ་རྒྱུན་འཛིན་ཐུབ་པ་ནི་གྲི་རྩེ་ཡིས་བརྐོས་པའི་ཆོས་དཔེ་ཡིན་པ་རེད། ཕ་ཅིག་ག་ན་ཡོད་གོ་གོ་ག་འདི་དང་ག་འདི་མི་ལོ་རེད་ཤེས་ལེ་ལེ་དེ་ང་རིག་གི་ཚུལ་ལེ་ང་རིག་གི་ཕི་ཙེ་ཟེར་ར་དེ་ཤེས་ལེ། དེ་ནས་ལས་ཀ་མ་གི་ལས་ཀ་ལྗིད་མོ་གྲང་མོ་རེད་འདི། ལས་ཀ་ལྗིད་མོ་རེད་ཅི་ཟེར་གི་ན། གཅིག་འདི་སྐོར་གྱི་འགོ་བཙུགས་ཚར་དེ་ཟིན་དང་གཉིས་མཚན་ཚང་བ་ལ་འདི་རྗེས་ལ་ལས་གི་རེད། འོ་རླན་པ་ཞུ་རྒྱུ་སྐམ་པོ་ཞུ་རྒྱུ་སྐོར་ལུགས་ད་ངས་ལོ་གཉིས་ནང་ཤེས་ཚར་ལེ་རེད་ལ་དེ་འདྲ་དེ་ལས་ཀ་དེ་ཡོད་སྒྲུབ་ཡོད་ལ་མ། ཕུན་ཚོགས་ཚེ་རིང་གི་མི་ཚེ་ཡི་ཆུང་བྱིས་པའི་དུས་དང་ལང་ཚོ་གཞོན་པའི་དུས། གྲྭ་བ་ཉི་མ་རྒྱས་པའི་དུས་བཅས། ཁོང་གི་མི་ཚེ་ཧྲིལ་པོ་པར་བརྐོས་ལས་དོན་ལ་འབུལ་ཡོད།